སྤྱི་ཟླ་6་པའི་ཚེས་12་རེས་གཟའ་ལྷག་པའི་ཉིན་ལ་ཧོང་ཀོང་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཞིར་བཟུང་ཕྱི་རྒྱལ་དུ་གནས་བཞུགས་དམངས་གཙོ་ལས་འགུལ་བ་དྲུག་གི་ཕྱི་སྐྱོད་ལག་འཁྱེར་རྩིས་མེད་བཏང་སྟེ། ཁོང་ཚོ་ནི་ཁྲིམས་མེད་ལུགས་མེད་ཀྱི་མི་ནག་ཉེས་ཅན་རེད་ཅེས་བརྗོད་ཡོད་པ་དང་། ཧོང་ཀོང་བདེ་འཇགས་ལས་ཁུངས་ཀྱིས་ཕྱི་རྒྱལ་དུ་གནས་བཞུགས་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྣམས་ལ་རྒོལ་རྡུང་གཏོང་ཤུགས་ཆེ་རུ་བཏང་ཡོད་པ་རེད། རྡུང་རྡེག་བཏང་ཡུལ་ཁོངས་སུ་དམངས་གཙོ་ལ་འདོད་མོས་ཡོད་པའི་ཧོང་ཀོང་གི་གྲོས་ཚོགས་འཐུས་མི་ཟུར་པ་ལོ་ཀོན་ཚུང་ལགས་དང་། བཟོ་ཚོགས་རིང་ལུགས་པ་མོང་ཀྲའོ་ཏཱ་ལགས། ལས་འགུལ་བ་ཀྲེན་ཝུན་ཇེ་ལགས། ལིའུ་ཀྲི་ཆང་ལགས། ཧོ་དབྱིང་ཏུང་ལགས། ཚའེ་ཀྲི་ཞུང་ལགས་བཅས་ལ་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱོན་གཏོང་བའི་ཉེས་འཛུགས་བྱས་འདུག། ན་ནིང་ལོ་ལ་ཉེན་རྟོག་པའི་ཕྱོགས་ནས་དམངས་གཙོའི་ལས་འགུལ་བ་དང་གཞུང་དང་ལྟ་སྤྱོད་མི་མཐུན་པའི་མི་13་གྱི་གནས་ཚུལ་མཁོ་འདོན་བྱེད་མཁན་ཡོད་ཚེ། ཧོང་ཀོང་སྒོར་མོ་ས་ཡ་1་གམ་ཨ་སྒོར་འབུམ་གཅིག་དང་ཁྲི་གཉིས་ལྷག་སྤྲད་རྒྱུ་ཡི་གསལ་བསྒྲགས་བྱས་པའི་རྗེས་སུ། བྱེད་བབ་དེ་ལ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཡིས་སྐྱོན་བརྗོད་བྱས་ཡོད་པ་རེད། ཧོང་ཀོང་གི་གཞུང་འབྲེལ་གསལ་བསྒྲགས་ཤིག་ལས་ཁྲིམས་མེད་ལུགས་མེད་ཀྱི་ཉེས་ཅན་དེ་ཚོ་ད་ཆ་དབྱིན་ཇི་ལ་ཡིབ་ནས་བསྡད་ཡོད་པ་དང་། དེ་ལ་མུ་མཐུད་ནས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱེལ་བའི་ལས་ཀ་བྱེད་བཞིན་པ་མ་ཟད། གཏམ་འཆལ་སྣ་ཚོགས་བསྒྲུགས་ནས་ཧོང་ཀོང་དམིགས་བསལ་ས་ཁུལ་གྱི་མཚན་སྙན་ལ་སྒྲོ་འདོགས་དང་སྐུར་འདེབས་དང་། ཇི་མི་སྙམ་པར་ཕྱི་ལོགས་ཀྱི་སྟོབས་ཤུགས་ལ་ངན་པ་ལག་འབྲེལ་བྱས་ཏེ་ངན་ལང་དུ་གཏོང་བཞིན་པ་དེ་ཚོ་ལ་རྡུང་རྡེག་དྲག་པོ་གཏོང་དགོས་ཞེས་བརྗོད་ཡོད་པ་དང་། ཧོང་ཀོང་གི་གཞུང་འབྲེལ་གསལ་བསྒྲགས་ལས་གསལ་སྟོན་ལྟར་ན། མི་སུ་གང་རུང་ཞིག་གིས་ཀྱང་མི་དྲུག་པོ་དེ་ལ་མ་དངུལ་དང་དཔལ་འབྱོར་གྱི་རྒྱབ་སྐྱོར་དང་ཁང་པ་གཡར་བ། ཁེ་ལས་མཉམ་འཛུགས་བྱེད་པ་སོགས་མི་ཆོག་པ་བྱས་འདུག་པ་མ་ཟད། གལ་སྲིད་གཏན་འབེབས་ཐག་གཅོད་དེ་ལ་རྒྱབ་འགལ་བྱས་ཚེ། མང་ཤོས་ལོ་ངོ་7་གྱི་རིང་ལ་བཙོན་འཇུག་བྱ་ཆོག་པ་བྱས་འདུག། ཧོང་ཀོང་བདེ་འཇགས་འགན་འཛིན་ཐང་དབྱིན་ཉན་གྱིས་གསར་འགོད་ལྷན་ཚོགས་ཐོག་ལ་དབྱིན་ཇི་ཡི་དཔོན་རིགས་དང་སྲིད་དོན་པ་འགའ་ཤས་ཀྱིས་ཧོང་ཀོང་གཞུང་ནག་པོ་བཟོ་ཐབས་དང་། ཧོང་ཀོང་གི་ཁྲིམས་སྐྱོང་ལ་གཏོར་སྐྱོན་དང་། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་གཞིར་བཟུང་གི་ཐག་གཅོད་ལ་ཤུགས་རྐྱེན་གཏོང་ཐབས་བྱེད་བཞིན་འདུག། དེ་སྔོན་ཧོང་ཀོང་ནི་རང་དབང་ལྡན་པའི་ས་ཆ་ཞིག་དང་རྒྱལ་སྤྱི་ཡི་ཚོང་གི་ལྟེ་གནས་ཆེ་ཤོས་གྲས་ཤིག་ཡིན་ཡང་། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལག་བསྟར་བཏང་ནས་གསར་འགོད་རང་དབང་དང་སྨྲ་བརྗོད་རང་དབང་དང་བཅས་པ་རྩ་མེད་དུ་བཏང་ཡོད་ཅིང་། ལོ་ངོ་5་ཡི་རྗེས་ཀྱི་དེང་སང་ལ་ཧོང་ཀོང་སྤྱི་ཚོགས་སུ་ངོ་རྒོལ་གྱི་སྐད་ཆ་ཐོས་རྒྱུ་ཡོད་ཀྱང་། སྤྱི་ཚོགས་ཀྱི་ཁྱབ་ཁོངས་སོ་སོ་ཡི་ནང་ནས་མི་གྲངས་ཁྲི་ཕྲག་འགའ་ཤས་རང་ཡུལ་བཞག་ནས་མི་ཡུལ་མི་འགྲིམ་ཀ་མེད་ཆགས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།